ཨ་ནི་ད་ཆོས་ཟབ་མོ་ཡོན་ཏན་གཞིར་གྱུར་མ་ནང་འབྲེལ་ཏེ། ནང་པའི་ཆོས་སི་སྙིང་པོ། ཉམས་ལེན་ནི་སྙིང་པོའོ། ཉིད་ཀྱི་ཐོས་པ་མཛད་དེ། དེ་ན་ཚོ་ལ་བསམ་པ་ནང་སྒོམ་པ་མཛད་དེ་ཡོད་མཁན་ཚང་མ་ལ་ཡ་ནི་ཇུ་ལེ་ནང་བཀྲ་ཤིས་བདེ་ལེགས་ནང་མཉམ་པོ་མཉམ་པོ། ད་མདང་ཚག་པ་ང་དང་ཡོན་ཏན་གཞིར་གྱུར་མ་བོའི་ཐོག་ནས་ཉིད་ཀྱི་ཚང་མས་ནི་ཐོས་བསམ་སྒོམ་གསུམ་ད་མཛད་དེ་ནོག་ད་དེ་རིང་ང་དང་ད་ཡོན་ཏན་གཞིར་གྱུར་མ་ནང་འབྲེལ་ཏེ་ཡོན་ཏན་གཞིར་གྱུར་མའི་ཐ་མ་བོ་ཡི་བསྔོ་བའི་ཚིག་པོ་ནམ་རྒྱུན་ནས་འདོན་ན་མཛད་ད་ནོག་ཐུགས་བསམ་མང་ས་ལ་མཛད་ད་ནོག་ཡི་ཁག་ཅན་ཅིག་གྱུར་ཡོད་དེ་ནོག་ཅེས་ཞུ་ན་ཡི་བསྔོ་བ་ད་བསྔོ་བ་བོ་ཧ་ལེ། ཡི་བསྔོ་བ་བོ་ད་མདང་ཚག་པ་ང་ད་ཡང་ཡོན་ཏན་གཞིར་གྱུར་མ་ཡི་ཟུག་གི་ཚིག་ལ་འདོན་མཁན་ཅིག་ཡིན་ན་ད་ཁ་འདོན་མཛད་མཁན་ཅིག་ཡིན་ན་ཁ་འདོན་མཛད་དེ་ན་ཐ་མ་བོ་ཡང་ཡི་ཚིག་པོ་འདོན་ན་ནོག་སོང་ང་ལེ། ཡང་ཕྱག་དཔེ་ཁ་ཅིག་ཡིན་ན་ཡོན་ཏན་གཞིར་གྱུར་མ་བོ་ཚང་མ་ཞིག་མ་ཡི་བསྔོ་བའི་ཚིག་པོ་ཡོང་བ་མི་རུག་ད་ཡིན་ན་ཡང་ཕྱག་དཔེ་ཁ་ཅིག་ཡིན་ན་ད་མདང་དེ་རིང་མང་པོ་ཞིག་ཡིན་ན་ཡི་ཚིག་པོ་ཡང་ང་ད་བསྔོ་བའི་ཚུལ་ལ་ཡ་སྦྱར་རེ་ཡོང་འདུག་ད་དོན་དག་སྙིང་པོ་བོ། དེ་རིང་ང་དང་ཨི་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། ནི་རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཞུ་མཁན་པོ་ནང་འབྲེལ་ཏེ་ང་དང་སྤེ་ར་ཚིག་གསུམ་ཆ་ཅེས་སི་ཨི་ཟུག་བྱོན། ད་ང་དང་ཨི་དོན་དག་པོ་ཨི་བོ་ད་སྤྱི་དང་རྩ་བའི་ཆ་ནས་ཨི་བོ་བསྔོ་བ་སོང་བ་ལེ། བསྔོ་བ་བོའང་ད་ཉིན་སྔན་མ་ནས་ཡང་ཡང་ཞུས་པིན། གི་སྨོན་ལམ་ནང་བསྔོ་བ་ཡོད་ན་ཁྱད་པར་ཡོང་ང་ནོག་བསྔོ་བ་ཞུ་ན་མཉམ་པོ་དགེ་བ་ཞིག་བསགས་ཏེ་སྟིང་ནས་ཡ་དེ་བསྔོ་ཅེས་སི་རྫས་དགེ་བ་ཞིག་ཡོད་ན་དེ་བ་དེ་སྨོན་ལམ་པོ་བསྔོ་བ་ཞུ་ནོག་བསྔོ་བ་སྨོན་ལམ་ཡིན་ནོག་ཞུ་ན་བསྔོ་བ་སྨོན་ལམ་ཡིན་ནོག་ཡིན་ན་ཡང་སྨོན་ལམ་ཚང་མ་བསྔོ་བ་མ་ནོག་ལེ། ང་དང་ད་ཡང་བསྔོ་ཅེས་སི་དགེ་བ་ཞིག་མ་ནས་མེད་ད་ལ་ཡ་ཨི་ཟུག་ཞིག་གྱུར་ཤོག་སངས་རྒྱས་སི་གོ་འཕང་ཐོབ་ཤིག་ཞུ་བ་ན་མཉམ་པོ་དེ་བོ་སྨོན་ལམ་གྱུར་ར་ནོག་མ་ནས་བསྔོ་བ་གྱུར་ར་མ་ནོག་སོང་བ་ལེ། བསྔོ་བ་བོ་དེ་ཙོགས་སི་སྨོན་ལམ་བོ་ནོག་ག་སྨོན་ལམ་བོ་ཨ་བསྔོ་ཅེས་སི་རྫས་ཤིག་ཡོད་དེ་ནི་དེ་བ་བསྔོ་བ་ཞུ་ནོག་དེ་བོ་ནང་དུ་ད་དག་ས་ཨི་ཀ་ང་དང་བསྔོ་ཅེས་སི་རྫས་བོ་ཅི་ནོག་ཞུ་བ་ན་མཉམ་པོ་ད་ཁ་ཐོག་ནས་ང་དང་ཡོན་ཏན་གཞིར་གྱུར་མ་ཡ་ཅེ་ཉེ་རང་ཚིར་ཚིར་ཚིར་ལ་གོ་ཤེས་ཡོན་བསྟེན་ཚུལ་ནས་དང་ཨེ་ནི་ད་ག་ད་མཐུན་རྐྱེན་ནང་བར་ཆད་ཀུན་སེལ་ཅིག་ཞུ་ཞུ་སི་ད་ང་དང་ཡི་ཁ་ཐོག་གི་ཚིག་ཚག་པ་ཡང་ན་ཐ་མའི་ཚིག་ཚག་པ་ཨེ་ནི་ཉེ་རང་ད་དཔེར་ན་ཁ་འདོན་མཛད་མཁན་ཅིག་ན་དེ་ཁ་འདོན་མཛད་མཁན་ནི་དགེ་བ་བས་བཞག་སྟེ། ཡི་བསྔོ་བའོ། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་སངས་རྒྱས་སི་གོ་འཕང་ཐོབ་ཤིག་ཟེར་ཏེ། ཡང་ན་དེའི་ཆོ་ག་ང་ལ་ཡ་ཅིག་བསམ་པ་མཛད་ད་ན་དེའི་ཆོ་ག་ཐུགས་བསམ་མཛད་དེ་ཅིག་རིམ་པ་རིམ་པ་བཞིན་དུ་ཐུགས་བསམ་མཛད་དེ་ན་ཡི་ཐ་མ་བ་བསྔོ་བ་བོ་དེ་བོ་ཡིན་ཚུགས་སོང་བ་ལེ། ད་བསྔོ་བ་ད་དེ་བའི་དགེ་བ་བས་བཞག་སྟེ་དེ་ནས་སངས་རྒྱས་སི་གོ་འཕང་ཐོབ་ཤིག་ཞུ་འཇིག་གི་ད་ག་འདར་བསྔོ་བ་བོ་དེ་བོ་ནོག་ལེ། འདི་རིང་ངའི་ཚིག་གི་ཐ་མ་བ་འདོད་འདུག་བ་ལེ། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ད་སངས་རྒྱས་སི་གོ་འཕང་མྱུར་ཐོབ་ཤོག་ཟེར་དུ་རུང་ད་སངས་རྒྱས་སི་གོ་འཕང་ཐོབ་ཤིག་ཞུ་མཁན་པོ། ད་སངས་རྒྱས་སི་གོ་འཕང་ག་ཟུག་གི་ཐོབ་ཤིག་ཟེར་ན་མཉམ་པོ་ཐོབ་ཚུལ་བོ། གཅིག་ང་དང་འདུག་ལ་ཐོབ་པའི་རིམ་པ་ཙོགས་པོ་ཐོབ་པའི་ཚིར་ཀ་ཙོགས་པོ་ཡི་ཁ་ཐོག་གི་ཚིག་གསུམ་པའི་ནང་བཤད་དེ་རུང་ལ་ང་དང་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་ཞུ་ན་མཉམ་པོ། ད་སྤྱི་བཏང་ནས་བཤད་ན་མཉམ་པོ་ད་དེ་རིང་འཇིག་རྟེན་ནས་ཅིག་ཆོས་ལ་བརྟེན་མཁན་ནི་མི་མ་ནས་མང་ཤོས་ཙོགས་ཤིག་ང་དང་རང་ར་སྨོན་ལམ་ཅིག་བཏབ་པ་ན་མཉམ་པོ་དེ་ནས་ང་དེ་ནས་རྒྱུ་ནོར་ལོངས་སྤྱོད་པོ་ཡི་ཟུག་ཆ་ཞིག་ཡང་ཕྲུ་གུ་ཞིག་ཡིན་ན་ང་སློབ་སྦྱོང་རྒྱལ་ལ་ཆ་ཞིག་ཏན་ཏན་དེ་ཟུག་སྨོན་ལམ་བཏབ་པ་འགྲོ། ཡང་དེ་ཟུག་མ་ནས་ལ་དེ་ཡང་མི་མ་ནས་མང་པོ་ཞིག་གིས་དེ་ནས་ང་ཡང་ཅིག་ཆ་ཞིག་ང་ཨ་ཆ་ཞིག་ང་ཨི་ཆ་ཞིག་འདུག་ག་ལེ། ད་དཔེ་ཁོ་རང་ཡིན་ན་ལྟོ་གོས་གཏམ་སྲིད་མ་ཅིག་ང་ག་ལི་རྒྱལ་ལ་ཞིག་ཐོབ་ཤིག་ཞུ་བ་འགྲོ། ཡང་ང་ཕྱུག་པོ་ཞིག་གྱུར་ཤིག་ཞུ་བ་འགྲོ། ཡང་ང་ཟུར་མོ་མ་ཡོང་ཞིག་ཟེར་ཏེ་ཞུ་བ་འགྲོ། ད་དེ་ཟུག་གི་སྨོན་ལམ་ཅིག་མ་ནས་བདེན་པ་ཁོ་རང་སེམས་ཅན་ཐམས་ཅད་ཐུགས་བསམ་ས་ལས་སྨོན་ལམ་བཏབ་མཁན་པོ་ཧ་ཅང་སྐྱོ་མོ་ནོག་ལེ། ད་ཡིན་ནའང་ཅི་ཞུས་ཏེ་ནོག་ཞུ་ན་མཉམ་པོ་ཡིན་ན་དཔེ་སྨོན་ལམ་པོ་དཔེ་བསྔོ་བ་པོ་དཔེ་ཟབ་མོ་ཡིན་ཀྱག་ཅི་ཞུ་ན་མཉམ་པོ་ད་ཡིན་ན་སྐྱེ་བའི་ཀ་ད་བདེན་པ་ཁོ་ར་དཔེ་སྐལ་བ་བཟང་པོ་སོང་། ཧ་ལས་པའི་དཔེ་ཁོ་རང་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན། ད་དཔེར་ན་ང་དང་ཚང་མ་ལ་ད་དཔེར་ན་མདང་དེ་ནས་དུས་ལ་བཞུགས་སེ་ཡོད་མཁན་ཅིག་ཡིན་ན། ད་བདེན་པ་ཁོ་ར་ཅིག་སངས་རྒྱས་སྐུ་ཤ་རློན་པ་ཡིན་ནའི་སྐྱབས་མགོན་ཏཱ་ལའི་བླ་མ་དེ་ཁོང་ཙོགས་སེ་ང་དང་བླ་མ་དགེ་བའི་བཤེས་གཉེན་ཨི་འཛམ་གླིང་ག་མཇལ་ཅེས་པོ་ཧ་ལས་པའི་ཅིག་ང་དང་ཚང་མས་ཧ་ལས་པའི་སྐལ་བ་བཟང་པོ་ཡིན་ཀྱང་དེ་དང་དེ་ཚོ་ནས་ཡང་ང་དང་བླ་མ་དགེ་བའི་བཤེས་གཉེན་མ་ནས་མང་པོ་ཡོད་དོ་ནོག་དཀའ་བའི་ཆོས་སུ་ཡང་དག་པའི་ཆོས་སྤེལ་ཀ་ར་ང་དང་ལམ། སྐྱེ་བ་ནས་སྐྱེ་བའི་མདུན་ལམ། འོ་ད་སྐྱེ་བ་ནས་སྐྱེ་བའི་ད་ག་ན་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་མཆོག་ག་ཨི་ཟུག་གི་ཁྲིད་མཁན། འོ་ད་དེ་ཙོགས་སེ་བླ་མ་ཐོབ་ང་དང་ཚང་མ་དེ་ཟུག་སྐལ་བ་ཞིག་ཐོབ། ཐོབ་ཅེས་པོ་ཧ་ལས་པའི་སྐལ་བ་བཟང་པོ་ཡིན་ནོག་ བདེན་པ་ཁོ་རང་སྐལ་བ་བཟང་པོ་ནོག་ད་ཨི་ཚེ་ཨི་སྐྱེ་བའི་ག་དེ་ང་ད་མ་ནི་སྐྱེ་བ་ནས་སྐྱེ་བའི་ང་ད་མདུན་ལམ་བཅོས་ཏེ་ནོག་ད་དཔེར་ན་སློབ་ཕྲུག་ཅིག་ཡིན་ན། སློབ་ཕྲུག་པོ་ཨ་ནི་སློབ་གྲྭ་རྒྱལ་ལ་ཞིག་ནང་དེ་ན་ཙོགས་ལ་ཡ་སློབ་ཁྲིད་པ་ང་ད་དགེ་རྒན་རྒྱལ་ལ་ཞིག་ཐོབ་ན་ད་སློབ་སྦྱོང་གི་དུས་པོ་ད་དཔེར་ན་ཀོ་ལེཇ་ཡ་འདུག་ག་ལེ། ད་མཐོ་སློབ་ཙོགས་ཤིག་ག་ང་ད་སློབ་སྦྱོང་མཛད་དེ་ཡོད་མཁན་ཅིག་ཡིན་ན་ད་དེ་ན་མཐོ་སློབ་པའི་ཀོ་ལེཇ་གི་དུས་པོ་ཡང་ན་མཐོ་སློབ་པའི་དུས་པོ་ད་མ་ནི་ལོ་ཁ་ཅིག་མ་ནི་མེད་དེ་ནོག་དེ་ལོ་ཁ་ཅིག་པོ་ཨ་པའི་དགེ་རྒན་རྒྱལ་ལ་ཞིག་ཐུག་སེ་སློབ་སྦྱོང་རྒྱལ་ལ་ཞིག་སལ་ན་དེ་ནི་ཕྲུ་གུ་པའི་མི་ཚེ་ཁོ་རང་ཅིག་ཁྱད་པར་ཡོང་ཅེས། མི་ཚེ་ཁོ་རང་ཚེ་ཕི་དེ་ལས་སྣ་རྒྱལ་ལ་ཐོབ་ཅེས། འདུག་ག་ལེ། ཚེ་ཕི་དེ་ལས་སྣ་ཅིག་རྒྱལ་ལ་ཐོབ་པ་ཙམ་མ་ན་ལ་དེ་བས་ན་པེ་ཁོ་རང་རང་རང་ཅིག་སློབ་སྦྱོང་ཚད་དང་ལྡན་པ་ཞིག་གི་སྒོ་ནས་ཨ་ནི་ཕྱག་ལས་མཛད་ཐུབ་མཁན་དེ་ཟུག་ཅིག་གྱུར་ན་དེ་ཁོ་མི་ཚེ་གང་པོ་ཁོ་རང་དེ་ལོ་ཁ་ཅིག་པའི་སློབ་སྦྱོང་ཅོ་ཅེས་ཟེར་དེ་ལོ་ཁ་ཅིག་པའི་ན་མི་ཚེ་གང་པོ་ཁྱད་པར་ཡོང་ང་ནོག་ག་ལེ། འོ་དེ་ཙོགས་ལ་ཡ་ད་ཨི་ཙོགས་སེ་སྐྱེ་བ་ཨི་ཙོགས་སེ་ང་ཏང་མི་ཚེ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་ཐེག་པ་ཆེན་པོའི་ཆོས་ཡོད་ན་ང་ཏང་ཅིག་དེ་ཟུག་ཞིག་དང་འཕྲད་དེ། ཨི་བའི་ཏོ་ཨི་མི་ཚེ་བའི་ཐོག་ག་ང་ཏང་ཆོས་ཉམས་ལེན་རྒྱལ་ལ་ཞིག་མཛད་ཅེས་ཆ་ན་དེ་ནས་མ་ད་སྐྱེ་བ་ནས་སྐྱེ་བ་སྐྱེ་བ་ནས་སྐྱེ་བ་ཡིན་ནོག་པ། ད་དག་ས་ང་ཏང་ཉི་མ་གཅིག་གི་ཉི་མ་གཅིག་གི་དགེ་བའི་ནང་དགེ་བ་ཤིན་ཏུ་པའི་རྣམ་པར་དག་པ་ཞིག་དགེ་བ་གཙང་མ་གཙང་རྐྱང་ཞིག་དགེ་བ་རྒྱལ་ལ་ཞིག་འདུག་ག་ལེ། འོ་ད་དཔེ་ཁོ་རང་རང་འདོད་དང་དེ་ཟུག་གི་ནང་འབྲེལ་ཏེ། འོ་ད་ཡི་འཇིག་རྟེན་ནས་ཡང་དཔེ་ཁོ་རང་ལྟོ་གོས་གཏམ་གསུམ་མིང་དེ་ཟུག་ཞིག་དང་དཔེ་མ་ནས་མ་འབྲེལ་ལ། དེ་ག་ཆུ་ཤོག་དེ་མ་འབྲེལ་ལ་འདུག་ག་ལེ། དེ་ཟུག་ནང་མཉམ་པོ་དཔེ་ཁོ་རང་འཇིག་རྟེན་ནས་བསམ་པ་མ་ནས་མེད། ཡིན་ནི་འདུག་ག་ལེ། རང་རང་ངི་དོན་རང་དོན་མ་ནས་ཅིག་ཐུགས་བསམ་མ་ནས་མ་སལ་ལ་ཡ་ད་དཔེ་གཞན་ཕན་བསམ་པ་ཐུགས་བསམ་སལ་ཏེ་དེ་བའི་ཐོག་ནས་ཡ་དཔེ་ཁོ་རང་ཆོས་ཟབ་མོ་ཡིན་ནི་ང་ཏང་ཉམས་ལེན་ཅིག་མཛད་ན་ད་དཔེར་ན་བཟོད་པའི་ཉམས་ལེན་ཡིན་ནའང་འདྲ། འོ་ཡ་དཀོན་མཆོག་ག་སྦྱིན་པ་སལ་ཅེས་ཤིག་ཡིན་ནའང་འདྲ། ཡིན་ནི་སངས་རྒྱས་བྱང་ཆུབ་སེམས་དཔའ་ད་སྐུ་ཤ་རློན་པ་བཞུགས་སོད་མཁན་ཀུན་ན་དེ་ནི་ང་ཏང་གསོལ་བ་སྨོན་ལམ་བཏབ་ནའང་འདྲ། ཁོང་གི་ཅི་གསུང་བཀའ་སྒྲུབ་ཞུ་ནའང་འདྲ། དེ་ཙམ་མ་ན་ལ་དེ་ནི་འཇིག་རྟེན་ནི་ན་པའི་སངས་རྒྱས་སི་བསྟན་པ་ཡུན་རིང་གནས་ཤེས་སི་ཕི་ཡ་ཕྱག་ལས་ཤིག་མཛད་ནའང་འདྲ། དེ་ཟུག་ཞིག་ནང་འབྲེལ་ཏེ་ཉི་མ་གཅིག་གི་ལས་སྒྲུབ་ཅེས་ཉི་མ་གཅིག་གི་དེ་ཟུག་ཕྱག་ལས་ཤིག་གི་དེར་མེད་ད་སྐྱེ་བ་ནས་སྐྱེ་བ་སྐྱེ་བ་མང་པོ་མི་ལུས་ཐོབ་ཅེས། སྐྱེ་བ་མང་པོ་ཆོས་དེ་ཆོས་སི་སྐལ་བ་ཡོད་མཁན་ནི་དེ་ཟུག་སྐྱེ་བ་ཐོབ་ཅེས་ད་དེ་ཟུག་ཏན་ཏན་ཁོ་རང་ཡོང་ཅེས་ཤིག་ཡིན་ནོག་ཤོད་པ་ཚང་མ་སྐལ་བ་བཟང་པོ་ཡིན་ཀྱང་ད་དེ་ཙོགས་སེ་སྐལ་པ་བོ་ང་ཏང་ཉི་མ་གཅིག་མ་ནོག་ཉི་མ་གཉིས་མ་ནོག་ཟླ་བ་ནས་ཟླ་བ་ལོ་ནས་ལོ་ང་ཏང་དེ་ཟུག་གི་སྐལ་བ་ཞིག་ཡོད་དེ་ནོག་ད་དེ་སྐལ་བ་བོ་ང་ཏང་ཨེ་ནི་གོད་ལ་མ་ནས་མ་སལ་ལ་ཡ་དེ་ད་ལོའི་དེ་ན་སྙིང་པོ་ལེན་ཚུལ་ཞུ་ཅེས་ཀྱི་ཁ་ཐོག་ང་ཏང་ཟུག་ཚར་རེ་ནོག་ང་ཏང་ཉིན་ནང་མཚན་ཚང་མ་དེ་བེད་ཁོ་རང་ང་ཏང་ཆོས་ཤིག་དང་མ་ནས་མ་བྲལ་ལ་ཡ་དེ་ཟུག་ཞིག་མཛད་དགོས་ཤེས་པོ་ཧ་ལས་པའི་ཁག་ཅན་ནོག་ང་ཏང་ཕྲུ་གུ་ཆུན་དགོས་ན་ང་ཏང་ཕ་མའི་བསླབ་བྱ་ཏན་ཏན་སྐྱོན་ན་འགྲོ་གི་ཨི་དག་ས་སིལ་ཅེས་སི་དུས་པོ་ནོག་དག་ས་མ་ནས་དུས་གོད་ལ་མ་བཏང་། མ་ནས་ཁོ་རང་ཡང་སྤ་ནང་དེ་ཟུག་གི་ན་ཨེ་ནས་ང་ཏང་ཅིག་མགོ་འཁོར་རེ་མ་བཞུགས་ས། ཨི་སིལ་ཅེས་སི་དུས་པོ་པེད་ཁོ་རང་རིན་ཅན་ནོག་ཡང་ལོག་སྟེ་ཡོང་ང་མ་ནོག་ཨི་སིལ་ཅེས་སི་དུས་པོ་རྒྱལ་ལ་ཞུ་ས་སིལ་དགོས་ས་ནོག་ལ་ཀྱེ་ང་ཏང་མི་ཚེ་བོ་ང་ཏང་ཅིག་དོན་ལྡན་ཅིག་གྱུར་ཚེ་པི་དེ་ལས་ན་ནང་པའི་སྐྱེ་བ་མི་ཚེ་ཁོ་རང་སྐྱིད་པོ་ཡོང་ང་ནོག་དེ་རེ་སིལ་ཅེས་སི་དུས་པོ་མ་ནས་གོད་ལ་མ་ནས་མ་སལ་ལ་རྒྱལ་ལ་སིལ་ཟེར་ཏེ་ང་ཏང་ཏན་ཏན་ཅིག་ཕ་མ་ནང་རྒན་པ་ཚང་མས་ང་ཏང་བསླབ་བྱ་སྐྱོན་ན་ནོག་དེ་ནའོ་ཙོགས་ལ་ཡ། དག་ས་ཨི་ང་ཏང་ཆོས་དང་ཅིག་ང་ཏང་འཕྲད་དེ་ཡོད། ང་ཏང་འདུག་ག་ལེ། འོ་ད་ཆོས་སི་སྐལ་བ་ཡོད། བཤད་མཁན་ནི་དགེ་བའི་བཤེས་གཉེན་ཡོད། ཅི་ཚང་མ་ཞིག་མཐུན་རྐྱེན་འཛོམས་ཏེ་ཡོད་དེ་ཨི་ཙོགས་སི་མི་ཚེ་བོ་ང་ཏང་ག་ཙོགས་ཤིག་ནོག་ཟེར་ན། ག་ཟུག་ཞིག་སློབ་ཕྲུག་གུན་ནི་ཕི་ཡ་སློབ་སྦྱོང་གི་དུས་པོ་ཡིན། འདུག་ག་ལེ། འོ་དེ་ཙོགས་ཤིག་དག་ས་ང་ཏང་ཡིན་ནོག་ལེ། སློབ་སྦྱོང་གི་དུས་པོའི་ཀ་མ་ད་སྐྱེ་བ་མི་ད་ག་ད་མི་ཚེ་གང་པོའི་མདུན་ལམ་པོ་དེ་ཀ་ནས་འགྱུར་ར། དེ་ན་ཙོགས་ཤིག་ཨི་ཆོས་དང་ཐུག་ཅེས་སི་དུས་པོ་ཧ་ལས་པའི་དཀོན་མོ་ལེ། ད་དག་ས་ང་དང་ནི་ང་ཏང་སྐྱོད་ཚར་ར་ཙོགས་ལ་ཡ། པེ་ཁོ་རང་ང་ཏང་ད་ཆོས་ཉམས་ལེན་ཅོ་ཅེས་པེ་ཕི་ཡ་ཆོས་པོ་མཁྱེན་དགོས་འདུག་ག་ལེ། ཆོས་མཁྱེན་ཅེས་སི་ཕི་ཡ་ད་ཆོས་ནང་འཕྲད་དགོས། བཤད་མཁན་ནི་དགེ་བའི་བཤེས་གཉེན་ཡིན་འགྲོ། ཆོས་ལ་ཡ་རང་རང་དད་པ་དག་སྣང་ཡོད་འགྲོ། དེ་ན་ཙོགས་ལ་ཡ་པེ་ཆོས་པ་སློབ་སྦྱོང་ཅོ་ཅེས་སི་ང་ཏང་བརྩོན་འགྲུས་དང་མོས་པ། ད་དེ་ཟུག་ཅི་ཚང་མ་ཞིག་ཨི་མི་ཚེ་ཀ་འཕྲད་དེ་ཡོད་དེ་ནོག་ལེ། སོང་པ་ཙང་ཨི་མི་ཚེ་བོ་ང་ཏང་ཕི་ཡ་སྐྱེ་བ་རྟིང་མ་ནས་རྟིང་མའི་མདུན་ལམ་ཅོ་ཅེས་སི་ག་ཟུག་ཁག་ཅན་ང་ཏང་སྐུལ་ལི་དུས་པོ་སློབ་གྲྭའི་དུས་པོ་ སློབ་ཕྲུག་ཞིག་གི་ཕི་ཡ་ཡིན། དེ་ཟུག་ཞིག་ཁག་ཅན་ཅིག་ང་ཏང་ཕི་ཡ་ཨི་མི་ཚེ་བོ་གྱུར་ཡོད་དོ་ནོག་ལེ། སྐྱོད་པ་སང་ཨི་མི་ཚེ་བོ་ཨེ་ནི་བཀོད་ལ་མ་ནེ་ཅིག་མ་ས་ལ་ཡ་པེ་ཆོས་རྣམ་དག་ཅིག་སྒྲུབ་དགོས་ཤེས་པོ་ཧ་ལས་པའི་ཁག་ཅན་ཡིན་ནོག་སོང་བ་ལེ། དེ་ཟུག་ཞིག་སྒྲུབ་པ་ལའང་ད་ཡིན་ན་མི་ཚེ་བོའི་ཀ་ང་ཏང་ཆོས་རྣམ་དག་ཅིག་སྒྲུབ་སྟེ་ཨི་མི་ཚེ་བོའི་ཀ་ང་ཏང་དཔེར་ན་སངས་རྒྱས་དང་ཨེ་ནི་བྱང་ཆུབ་སེམས་དཔའི་གོ་འཕང་ན་སངས་རྒྱས་སི་གོ་འཕང་ཞིག་ཐོབ་རྒྱུ་ཡོད་དོ་ནོག་ཟེར་ན་ཏན་ཏན་སྔགས་ཀྱི་ཉམས་ལེན་མཛད་དེ་ཐོབ་རྒྱུ་ཡོད་དོ་ནོག་དེ་ཡིན་ན་ཡང་། མང་ཆེ་ཞིག་ག་ང་ཏང་པེ་ཁོ་རང་ཡ་ང་ཏང་ཨེ་ལོ་ང་ཏང་ལེ་ལོ་ན་ང་ཏང་ནང་པ་མ་ན་ལ་དཔེར་ན་ང་ཏང་ཅིག་སྐྱེ་བ་སྔན་མ་སྟིང་མ་མེད་དོ་ནོག་ཟེར་རན་ཅིག་གི་ཕྱི་པ་ཞིག་ཡིན་ན། ཡང་ན་ང་ཏང་ཅིག་ཆོས་ཁས་ལེན་མ་ཅོ་མཁན་ཅིག་ཡིན་ན་ད་སྐྱེ་བ་སྟིང་མ་མེད་དེ་ནོག་སངས་རྒྱས་སི་གོ་འཕང་མེད་དེ་ནོག་ཟེར་ན་མཉམ་པོ་དེ་ནི་ཁོང་ཆོས་ཞུ་བ་ལ་བཀག་སྟེ་བོར་མཁན་པོ་ལོག་ལྟ་ཡིན་ནོག་ག་ལེ། འདུག་ག་ང་ཏང་དཔེར་ན་ཆོས་ཁས་ལེན་མ་ཅོ་མཁན་མ་ནེ་མང་པོ་ཡོད་དེ་ནོག་ལེ། སྐྱེ་བ་སྔན་མ་ཕྱི་མ་ཁས་ལེན་མ་ཅོ་མཁན་མ་ནེ་མང་པོ་ཡོད་དེ་ནོག་སངས་རྒྱས་བྱང་ཆུབ་སེམས་དཔའ་དང་ཆོས་བདེན་པ་བཞི་ཙོགས་ཁས་ལེན་མ་ཅོ་མཁན་མང་པོ་ཡོད་དེ་ནོག་ལེ། དེ་ཁས་ལེན་མ་ཅོ་མཁན་ཅིག་ཡིན་ན་ད་ཁས་ལེན་མ་ཅོ་མཁན་དེ་བོ་ལོག་ལྟ་ཞུ་ནོག་པ། ང་ཏང་ལོག་ལྟ་སྐྱེ་བ་སྔ་ཕྱི་མེད་པར་ལྟ་བའི་ལོག་ལྟ་ཡང་ན་ལས་འབྲས་མེད་པར་ལྟ་བ་ཡང་ན་ད་ལས་རྒྱུ་འབྲས་མ་ནེ་མེད་ཀྱག་ཞུ་ན་ད་དེ་བོ་ལོག་ལྟ་ཡིན་ན། ད་དེ་ཟུག་མི་ཞིག་གིས་ཆོས་ཅོ་བ་མེད་ན་ཁོང་ཆོས་ཅོ་བ་ལ་བཀག་སྟེ་བོར་མཁན་བཟུམ་སྟེ་བོར་མཁན་བསྡམས་ཏེ་བོར་མཁན་པོ་ཅི་ནོག་ཞུ་ན་མཉམ་པོ་ཨེ་ནི་ལོག་ལྟ་བོ་ནོག་ལེ། ཀ་བའི་ཆོས་ཅོ་བཅུག་ག་མེད་སོང་བ་ལ་ད་དེ་བོ་ཁོང་ད་ཁག་མེད་ཀྱག་ད་ཁོ་རང་ངོ་ནས་ང་ཏང་ལས་འབྲས་ལས་ཚུལ་བོ་ཁས་ལེན་མེད། སྐྱེ་བ་སྔན་མ་ཕྱི་མའང་ཁས་ལེན་མེད། སངས་རྒྱས་ཁས་ལེན་མ་ཅོ་ན་མཉམ་པོ་དེ་གསུང་མཁན་ནི་ཆོས་པོའང་ཁས་ལེན་ཅོ་མ་ནོག་སོང་པ་སང་དེ་བོ་ང་ཏི་བཀག་སྟེ་བོར་མཁན་བཟུམ་སྟེ་བོར་མཁན་པོ། ཆོས་ཅོ་མ་བཅུག་ག་བཀག་སྟེ་བཟུམ་སྟེ་བསྡམས་ཏེ་བོར་མཁན་པོ། ཡ་ནི་ལོག་ལྟ་བོ་ཡིན་ནོག་སོང་བ་ལེ། ད་ང་ཏང་ནང་པ་སངས་རྒྱས་པ་ཞིག་ཡིན་ནོག་ང་ཏང་ལས་རྒྱུ་འབྲས་སང་ང་ཏང་ཁས་ལེན་མཛད་ད་ནོག་ད་དེ་བོ་ཙམ་མ་ལ་ལ་ནང་པ་སངས་རྒྱས་པ་ཡིན་པ་ཞིག་ཆགས་ནས་ནང་པ་སངས་རྒྱས་པ་ཀུན་ནས་སྐྱེ་བ་སྔ་ཕྱི་ཁས་ལེན་མཛད་ད་ནོག་དེ་ན་ཙོགས་ལ་ཡ་ང་ཏང་སངས་རྒྱས་སི་ཆོས་དང་ཁས་ལེན་མཛད་ད་ནོག་ཆོས་བདེན་པ་བཞི་དེ་དང་འབྲེལ་བའི་ཆོས་ཚང་མ་ཞིག་ང་ཏང་ཁས་ལེན་མཛད་ད་ནོག་ད་དེ་ཚོ་ཁས་ལེན་མཛད་ད་ཀྱག་ཆོས་སི་ཐོག་ལ་སློབ་སྦྱོང་མང་ཉུང་ཞིག་མཛད་དེ་ཀྱག་ཆོས་མང་ཉུང་ཞིག་མཁྱེན་ནའང་མཁྱེན་ན་ཀྱག་དེ་ཟུག་ཞིག་མཁྱེན་ན་ཡང་ཆོས་ཉམས་ལེན་མ་ཅོ་བ་བཞུགས་མཁན་ད་མང་ཆེ་བོ་ད་བཟུམ་སྟེ་བོར་མཁན་ཆོས་ཉམས་ལེན་མཛད་མ་བཅུག་མཁན་པོ་ད་ཧ་ལམ་ཧ་ལམ་ལེ་ལོ་ཡིན་ནོག་ལེ། འདུག་ག་ལེ། འོ་ད་འཇིག་རྟེན་ནས་བྱ་བ་ཡིན་ན་ཨི་ཟུག་གི་ད་དེ་ཟུག་ཅིག་མཁྱེན་ན་ཡང་ཆོས་ཟེར་ན་ཚུལ་ཅིག་མཁྱེན་ན་ཡང་ཆོས་ཉམས་ལེན་མ་ཅོ་བ་བཞུགས་ས་ན་ད་ཡང་ན་འཇིག་རྟེན་ནས་བྱ་བ་ཡིན་ནོག་ལེ། ང་ད་འདུག་ག་ལེ། བྱ་བ་ངན་ཞེན་གྱི་ལེ་ལོ་ཞུ་ནོག་ཀ་བོ་ང་ད་འཇིག་རྟེན་ནས་བྱ་བ་ཨི་ཟུག་གི་ན་ཅིག་མགོ་འཁོར་ཏེ་ལུས་ཤེས་འདུག་ག་ལེ། ཆོས་ཁག་ཅན་ཡིན་མཁན་པ་ཏ་ཡོད་ཀྱག་ཆོས་ཉམས་ལེན་མཛད་དགོས་ཤེས་བྱ་ནའང་པ་ཏ་ཡོད་ཀྱག་ཉམས་ལེན་མ་མཛད་ན་སྟིང་མ་རྒྱལ་ལ་ཞིག་ཡོང་ཅེས་མན་མཁན་ནའང་པ་ཏ་ཡོད་ཀྱག་ད་དེ་བོ་བཀག་སྟེ་བོར་ཡོད་མཁན་པོ་ད་པེ་ཁོ་རང་ང་ད། དང་དེ་རིང་སློབ་ཕྲུག་རིགས་ཀྱི་ད་ཡང་ཕ་མ་མང་པོ་ཞིག་གིས་དེ་ཟུག་ཞུ་རུ་བ་ལེ། ཨོ་ད་ཕྲུ་གུ་སློབ་སྦྱོང་བཅོ་བ་མི་རུག་ཕྲུ་གུ་སློབ་གྲྭ་ད་སྐྱོད་འདུག་པ་ཡིན་ན་ཡང་སློབ་སྦྱོང་བཅོ་བ་མི་རུག་ད་སློབ་སྦྱོང་མ་བཅོ་འོ་ན་ཅི་བཅོ་རུག་ཞུ་ན་མཉམ་པོ་དེ་ནས་མ་ནས་ཁོ་རང་ང་ད་ཅིག་ལག་ཐོག་ཁ་པར་ང་ད་ཕོན་ནི་ན་མགོ་འཁོར་ཏེ་མང་པོ་ལུས་འདུག་ཡང་དེ་ཟུག་དེ་ཟུག་གི་ན་མགོ་འཁོར་ཏེ་དེ་ནས་ཡང་སྤ་མགོ་འཁོར་ཏེ་མང་པོ་ལུས་འདུག་སོང་པ་སང་དེ་དེ་བོ་ཅི་ནོག་ཟེར་ན་ཁ་སྤུ་ཅོ་ཅེས་པོ་ཁོ་སློབ་སྦྱོང་ཞིག་ཡིན་ན་ད་སློབ་སྦྱོང་པོ་མ་བཅོ་བ་ཨེ་ནི་ཡང་སྤ་ནང་དེ་ཟུག་གི་ན་མགོ་འཁོར་ཏེ་ལུས་རུག་ཟེར་ཚོ་དེ་ན་ཙོགས་ལ་ཡ། ད་ང་དང་ནང་པ་སངས་རྒྱས་པ་ཀུན་ཕྲུ་གུ་ཙོགས་ལ་མགོ་འཁོར་ཏེ་ལུས་ས་ཀྱག་ཅི་ཡ་མགོ་འཁོར་ཏེ་ཞུ་ན། བདེན་པའི་ཁོ་རང་སྐྱེ་བ་སྟིང་མ་ནས་སྟིང་མའི་མདུན་ལམ་ཅོ་ཅེས་པོ་ཨི་སྐྱེ་བའི་ཀ་ཡོད་དེ་ནོག་པ་དེ་ཡིན་ན་ཡང་དེ་བོ་མ་ཅོ་བ་བཀག་སྟེ་བོར་མཁན་པོ་ལེ་ལོ་ཡིན་ནོག་ལེ་ལོའི་ནང་ནས་གསུམ་པ་བོ་ད་ལེ་ལོ་སྣ་ཁ་གསུམ་མའི་ནང་ནས་གསུམ་པ་བོ་བྱ་བ་ངན་ཞེན་གྱི་ལེ་ལོ་ཞུ་ནོག་དེ་བོ་ཅི་ནོག་ཟེར་ན་མགོ་འཁོར་ཏེ་ལུས་ཤེས། ཅི་ཡ་མགོ་འཁོར་ཏེ་ཞུ་ན་འཇིག་རྟེན་ནས་བྱ་བ་ཞིག་ག་མགོ་འཁོར་ཏེ་ལུས་ཤེས་འདུག་ག་ལེ། ཆོས་མ་ཅོ་ཡང་དེ་འཇིག་རྟེན་ནས་ཡང་ཨང་བ་ཅག་ཅ་ལག་ན་ནིང་པག་བུ་ཨ་ངོ་ནས་ཡོང་བ་སྐྱ་སེ་ཁྱོང་། ད་ལོ་པག་བུ་ཡོང་ནས་ཨང་བ་སྐྱ་སེ་ཁྱེར། ཡང་དེ་ནང་མོ་ཡང་མང་པོ་སོང་སོག་ཟེར་ནས་ཨང་བ་ནས་ཡོང་བ་སྐྱ་སེ་ཁྱོང་། ཨོ་དེ་ཙོགས་ཤིག་ཡིན་ནོག་ལེ། ད་འདུག་ག་ཨོ་དེ་ན་ཙོགས་ཤིག་ཡིན་ནོག་ལེ། ད་དེ་ཟུག་ཞིག་གི་ཆོ་ག་ད་ང་དང་འཇིག་རྟེན་རེ་བྱ་བ་ཀ་ཟུག་ཞིག་གི་ནང་མགོ་འཁོར་ཏེ་ལུས་ཤེས་པོའི་བཞག་སྟེ་ང་དང་ཆོས་པོ་ང་དང་ཁས་ལེན་མཛད་ད་ན་ཡང་ཆོས་ལ་དད་པ་ནང་ཨི་ཟུག་ཡོད་ན་ཡང་ང་དང་ཉམས་ལེན་མི་མཛད་ཅེས་པོ་ད་ལེ་ལོ་ཡིན་ནོག་ད་སྐྱོད་པ་སང་དེ་ཟུག་གི་ཆ་ནས་ཐུགས་བསམ་སལ་དགོས་ས་ཀྱག་ད་ལེ་ལོའི་དབང་དུ་ཤོར་ཏེ་ཡོད་ན་ཡང་ཆོས་མ་ནས་སྤུ་དག་ཅིག་བསྒྲུབས་ཏེ་ཡིན་ན་སྐྱེ་བའི་ཀ་སངས་རྒྱས་སི་གོ་འཕང་ཞིག་ཐོབ་ཅེས་ཞིག་དང་དེ་ཟུག་ཞིག་བསྒྲུབ་མ་ཐུབ་ན་ཡང་། ད་སྒྲུབ་མ་ཐུབ་ན་ཅི་དགོས་ས་ཀྱག་ཟེར་ན་ད་སྐྱེ་བ་ནས་སྐྱེ་བ་ང་དང་ཉམས་ལེན་ཅོ་ཅེས་སུ་དགོས་པ། སྐྱེ་བ་སྟིང་མ་ཡང་ང་དང་མིའི་སྐྱེ་བ་ཙམ་མ་ན་ལ་ང་དང་ཡང་ཆོས་ཤིག་དགོས། ཆོས་པོ་ཀ་ནས་ཡོང་འདུག་ཟེར་ན་ད་དགེ་བའི་བཤེས་གཉེན་ཆོས་སལ་མཁན་ཅིག་ས་ནས་ཡོང་ནོག་པ། སོང་མ་སང་ད་ཡང་དག་པའི་དགེ་བའི་བཤེས་གཉེན་ཀ་བའི་ལམ་ལོག་པ་མ་སྟན་ན་འདུག་ག་ལེ། ཀ་བའི་ཡང་པི་ཨང་བ་ཅིག་ཁྲིད་ཨིང་བ་ཅིག་ཁྲིད་དེ་ཟུག་ཞིག་ག་མ་ནས་མེད་ད་ལ་བདེན་པ་ཁོ་རང་ང་དང་ད་ང་དང་དགེ་བའི་བཤེས་གཉེན་ཞུ་མཁན་པོ་བདེན་པ་ཁོ་རང་ཐར་ང་དང་ཅིག་ ར་མ་ཡིན་ནའང་བ་ར་མ་ཚོགས་ཀ་ནས་ར་མ་ཡིན་ནའང་བ་ཁྲིད་ཁར་ཇི་ཕི་ཡ། ཨ་ནི་ཡིན་བ་ཁར་ཇི་ཕི་ཡ། ད་ར་མ་ཡིན་ན་ད་ར་མའི་ཁར་ཇི་རྩྭ། ད་རྩྭ་ག་ཟུག་ཞིག་རྩྭ་ཚོད་མ་ཅི་ཡིན་ནང་། དེ་ཟུག་ཞིག་གི་ཕི་ཡ་ར་མ་ཡིན་ནའང་བ་ཁྲིད། ཡང་རྩྭ་ཞིག་གི་ཕི་ཡ་ར་མ་ཨ་ནའང་བ་ཁྲིད། ཡང་ད་འདུག་ས་ཕི་ཏོག་ཡང་པེད་ཁོ་རང་གཅན་གཟན་གཞན་མའི་འཇིགས་པའོ་དེ་ཟུག་ནང་ཐར་ཅེས་སི་ཕི་ཡ་ཡང་ར་མ་ཨ་འོ་ནི་ཡིན་བ་ཁྲིད་དེ་ནང་ཁྱུང་། དེ་ཟུག་ཞིག་མ་ན་ལ། ཡང་བ་ལང་འཚོ་མཁན་ཅིག་ཡིན་ན་བ་ལང་འཚོ་མཁན་ཅིག་གི་བ་ལང་ཨང་བ་ཁྲིད་ཡིན་བ་ཁྲིད་དེ་ཟུག་གི་ཚུལ་ཅིག་མ་ན་ལ། བླ་མ་ཞུ་མཁན་པོ་ག་ཟུག་ཞིག་ཡིན་ཀྱག་ཞུ་ན་མཉམ་པོ། ང་དང་ད་སཾ་སྐྲྀ་ཏའི་སྐད་དེ་ན་ད་དག་ས་ང་དང་བླ་མ་ཞུ་ན་མཉམ་པོ་སཾ་སྐྲྀ་ཏའི་སྐད་དེ་ན་ད་དེའི་ཁ་གྲངས་པོ་ང་དང་གུ་རུ་ཞུ་མཁན་མ་ནོག་སོང་བ་ལེ། གུ་རུ་འདུག་ག་ལེ། ད་གུ་རུ་ཞུ་མཁན་པོ་ང་དང་རྨོངས་པ་སེལ་ཏེ་འདུག་ག་ལེ། མ་ཤེས་མཁན་པོ་སེལ་ཏེ། ཨེ་ནི་ང་དེའི་སེམས་མེད་ན་ཤེས་རབ་པའི་འོད་པོ་སྐྱེ་བཅུག་མཁན་འདུག་ག་ལེ། འོ་དེ་ཟུག་གི་ནོག་ད་གུ་རུ་ཞུ་མཁན་པོ་ལ་ད་གསུངས་པ་ཙང་ང་དང་བོད་སྐད་དེ་ན་ང་དང་ལ་དྭགས་པའི་སྐད་དེ་ན་ང་དང་བླ་མ་བླ་མ་ཞུ་ད། ད་བླ་མ་ཞུ་ན་མཉམ་པོ་ང་དང་གོང་མ་ཞུ་གོང་མ་ཞུ་བ་ཙོགས་ཤིག་ཡིན་ནོག་འདུག་ག་ལེ། ད་ག་ད་རྡོག་རྡོག་བཤད་ན་ཅི་ནོག་ཞུ་ན་མཉམ་པོ་ང་དང་དགེ་རྒན་པོ་ཞུས་ཏེ་ནོག་ང་དང་ཆོས་བསླབ་མཁན་ནི་དགེ་རྒན་པོ། ང་དང་མ་རིག་པའི་རྨོངས་པ་སེལ་མཁན་ནི་དགེ་རྒན་པོ། འོ་དེ་ཞུས་ཏེ་ནོག་འདུག་ག་ལེ། མ་རིག་པའི་རྨོངས་པ་སེལ་ཏེ་ནི་ཤེས་བྱའི་བློ་གྲོས། དེ་བའང་མ་རིག་པའི་རྨོངས་པ་སེལ་ཏེ་ཤེས་བྱའི་བློ་གྲོས་པོའང་ང་དང་ཡིན་ན་སྐྱེ་བའི་ཨི་ཟུག་ཙམ་མ་ན་ལ། ང་དང་སྐྱེ་བ་ནས་སྐྱེ་བའི་མདུན་ལམ་ང་དང་པའི་དམ་པའི་ཆོས་བསླབ་མཁན་ནི་དགེ་བའི་བཤེས་གཉེན་པོ་ཞུས་ཏེ་ནོག་དེའུ་ང་དང་སྐྱེ་བ་རྟིང་མ་ནས་རྟིང་མ་ང་དང་མཇལ་ཞིག་ཟེར་ག་མོ་ད་པེད་ཁོ་རང་ང་དང་འབྲལ་མ་བྲལ་ལ་འདུག་ག་ལེ། དག་ས་ཨི་སྐྱེ་བའི་ཀ་ང་དང་ཡོད་མཁན་ནི་དགེ་བའི་བཤེས་གཉེན་ག་བའི་ཀ་ནས་ང་དང་ཐེག་པ་ཆེན་པོའི་ཆོས་གསན་ཅེས་སི་སྐལ་བ་བྱུང་སྟེ་ཡོད་ད་ཙོགས་ལ་ཡ། དེ་ནས་སྐྱེ་བ་རྟིང་མ་ནས་རྟིང་མ་ང་དང་ཨི་དམ་པའི་ཆོས་གསན་ཅེས་སི་ཨེ་ནི་སྐལ་བ་ཞིག་ཡོང་ཞིག་དེ་ནས་དམ་པའི་ཆོས་ཨེ་ནི་སལ་མཁན་ནི་དགེ་བའི་བཤེས་གཉེན་ན་མཉམ་པོ་ཐུག་ཞིག་ཞུ་མཁན་པོ་ཡིན་ན་འབྲལ་མ་ནས་མ་འབྲལ་ལ་ཐུག་ཞིག་ཞུ་མཁན་པོ་ད་དེ་རིང་ངི་ཀ་ཤོ་ལོ་ཀ་དེ་ཟུག་ཞིག་འདུག་ག་ལེ། ད་ཁ་ཐོག་ཤོ་ལོ་ཀ་ཚིག་དང་པོ་སྐྱེ་བ་ཀུན་ཏུ་ཞུ་ན་མཉམ་པོ་ཨི་སྐྱེ་བ་ཙམ་མ་ན་ལ་སྐྱེ་བ་རྟིང་མ་སྐྱེ་བ་ཚང་མ་ཞུ་དོན་ཧ་ལེ། ང་དང་ལམ་སྟན་མཁན་ནི་ལམ་ཁྲིད་པ་ཙོགས་པོ་འདུག་ག་ལེ། འོ་དེ་ཙོགས་ས་ང་དང་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ནི་ལམ་འདུག་ག་ལེ། འོ་དེ་ནོ་ད་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཅེས་སི་ཡ་ནི་ལམ་སྟན་མཁན་ནི་དགེ་བའི་བཤེས་གཉེན་པོ་དེ་ནི་སྐྱེ་བ་ཀུན་ཏུ་ཟེར་ན་མཉམ་པོ་སྐྱེ་བ་ཚང་མ་ལ་འདུག་ག་ལེ། ད་ད་ནས་བཟུང་སྟེ་དེ་རིང་ནས་བཟུང་སྟེ་ད་ཨི་སྐྱེ་བ་ནས་བཟུང་སྟེ་སངས་རྒྱས་སི་གོ་འཕང་མ་ཐོབ་ཚག་པ་ནི་ང་དང་ཅིག་དགེ་བའི་བཤེས་གཉེན་ཅིག་ང་དང་རྗེས་སུ་བཟུང་ཞིག་ཞུ་ག་ནི་དོན་དག་པོ་དེ་བོ་ནོག་ལེ། སྐྱེ་བ་ཀུན་ཏུ་ཞུ་ན་མཉམ་པོ་སྐྱེ་བ་རྟིང་མ་ཚང་མ་ལ་ཡ་ཞུས་ཏེ་ནོག་ཡང་དག་བླ་མ་དང་ཞུ་ན་མཉམ་པོ་ད་ཡང་དག་པའི་བླ་མ་ཞུ་ན་མཉམ་པོ་ད་མདོ་སྡེ་རྒྱན་ནས་གསུངས་པ་ཙོགས་ལ་ཡ་ང་དང་ཅིག་དགེ་བའི་བཤེས་གཉེན་ནི་ཡོན་ཏན་ཚང་མ་ཞིག་དང་ཚང་སྟེ་ད་དེ་མ་ནས་མེད་ན་ཡང་དེ་ནི་དཔེ་ཁོ་རང་རང་རང་པའི་ཆོས་རྣམ་དག་སྟན་མཁན་ཅིག་འདུག་ག་ལེ། དེ་བའང་ང་དང་ཅིག་ལམ་ལོག་པ་ལམ་ལོག་པའི་ཕྱོགས་ལ་ཡ་ཆ་མ་བཅུག་ག་བཀག་སྟེ་བོར་མཁན་ཙམ་མ་ན་ལ། ཡང་དག་པའི་བླ་མ་ཞུ་ན་མཉམ་པོ་དེ་ནི་ད་བདེན་པ་ཁོ་ར་ད་ཡི་བླ་མ་ཁོ་རང་ཅིག་བླ་མའི་ཡོན་ཏན་ནང་ལྡན་མཁན་ཅིག་ནང་ད་ཡོན་ཏན་ཡོད་མཁན་ཅིག་ད་མ་མཐའ་ལ་ཡ་རང་ལས་ཡ་རང་རང་སང་ཡོན་ཏན་ལྷག་པ་ཞིག་ཡོད་མཁན་དེའང་ཅིག་ལྷག་བསམ་རྣམ་དག་གི་ཐོག་ནས་ཡ་ཅིག་རང་ང་ཆོས་བཤད་ཅེས། དེའང་རང་རང་ཆོས་བཤད་ཅེས་པོའང་དེ་ནི་རང་རང་ཅིག་སེམས་ནང་བློ་ནང་སྤགས་ཏེ་འདུག་ག་ལེ། རང་རང་ང་ད་དཔེ་ཧ་གོ་ཅེས་ཤིག་རང་རང་སེམས་ནང་ཆ་ཅེས་ཤིག་རང་རང་ཅིག་རྒྱུད་ཉོན་མོངས་འདུལ་ལ་ལ་ཡ་ཕན་ཐོགས་ཅེས་ཤིག་ད་དེ་ཟུག་གི་ཆོས་སྟན་མཁན་ནི་བླ་མ་ཞིག་དང་མཉམ་པོ་སྐྱེ་བ་ནས་སྐྱེ་བ་ཐུག་ཞིག་ཞུ་མཁན་པོ་ནོག་དེའང་སྐྱེ་བ་ཀུན་ཏུ་ཡང་དག་པའི་བླ་མ་དང་ཟེར་ཏེ་འདུག་ག་ལེ། འབྲལ་མེད་ཟེར་ན་མཉམ་པོ་ཁ་བྲལ་མ་བྲལ་ལ་ཡ་སྐྱེ་བ་ནས་སྐྱེ་བ་དེ་ཟུག་ལ་ཡང་དག་པའི་བླ་མ་ཞིག་དང་ཡང་འཕྲད་ཞིག་ཞུ་མཁན་པོ་ནོག་སོང་བ་ལེ། འབྲལ་མེད། དེ་ནི་ང་དང་ད་འབྲལ་མ་བྲལ་ལ་ཡ་སྐྱེ་བ་ནས་སྐྱེ་བ་བླ་མ་ནང་མཉམ་པོ་མཇལ་ལད་ན་དེ་ནི་བླ་མ་ནང་མཉམ་པོ་མཇལ་ཅེས་པོ། དེ་ནི་ང་དང་ད་ཅི་ཕི་ཡ་མཇལ་ཅེས་ཞུ་ན་མཉམ་པོ་ད་ཨི་བི་ཀར་མ་ཚིག་ཁག་ཅན་ཅིག་ནོག་ལེ། ང་དང་འོ་ད་ཁོང་ངའི་བླ་མ་ཡིན་ཞུས་ཏེ་ཅིག་ང་དང་ཟེར་བཏང་ཅེས་ཤིག་གཅིག་པོ་མ་ན་ལ་ད་བླ་མ་ཡིན་ཧ་བསམ་སེ་འདུག་ཅེས་ཤིག་མ་ན་ལ་འདུག་ག་ལེ། ད་ཅི་དགོས་ས་ཀྱག་ཞུ་ན་མཉམ་པོ་ཆོས་ཀྱི་དཔལ་ལ་ཡ་ལོངས་སྤྱོད་ཞུ་རུ་ག་ལེ། འོ་ད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཞུ་མཁན་པོ་ཅི་ནོག་ཟེར་ན་བླ་མ་ཅིག་མཇལ་ལ་ཙམ་མ་ན་ལ་བླ་མའི་ཀ་ནས་ཆོས་ཞུ་ཅེས། འདུག་ག་ལེ། ཆོས་ཉན་ཅེས་ཤིག་སྐལ་བ་ཞིག་ཡོང་ཞིག་ཆོས་ཉན་ན་ཙམ་མ་ན་ལ་ཡ། ཆོས་ཉན་མཁན་པོ་རང་ར་ཧ་གོ་བཅུག་ཧ་གོ་བཅུག་ག་ཙམ་མ་ན་ལ་ཧ་གོ་བཅུག་སྟེ་དེ་ཆོས་པོ་ཉམས་ལེན་བཅོས། འདུག་ག་ལེ། འོ་དེ་ཟུག་བླ་མ་ཞིག་ང་དང་ལ་ཡང་དག་པའི་བླ་མ་ཞིག་ ཅིག་ང་དང་མཇལ་ལ་ཙམ་མ་ན་ལ་དེ་ཟུག་ཞིག་ཡོང་། ད་མཇལ་མཁན་ད་མང་པོ་ནོག་པ། ཡང་དག་པའི་ད་དཔེར་ན་ད་མདང་དེ་རིང་ཡིན་ན་སྐྱབས་མགོན་ཡིད་བཞིན་ནོར་བུ་རྒྱལ་བ་རིན་པོ་ཆེ་མཇལ་མཁན་ཧ་ལས་པའི་འདུག་བ་ལ་པའི་འཛམ་གླིང་ཡོངས་ནས་ཡ་ཅིག་ང་དང་ལེན་པ་དེ་ཙོགས་ལ་མ་ན་རྒྱ་གར་ནང་ནང་པའི་ཆོས་ལ་ཁས་ལེན་མཛད་མཁན་ཅིག་གི་ནང་འདྲ་མ་མཛད་མཁན་ཅིག་གི་ནང་འདྲ་རྒྱལ་བ་རིན་པོ་ཆེ་མཇལ་མཁན་མ་ནི་འཚང་ཁ་ཤིག་ཤིག་འདུག་ག་ལེ། དཔེ་ཁོ་རང་ང་དང་ཀོ་ལེཇ་དུ་ཙོགས་ཤིག་ཡིན་ན་དཔེ་ཀོ་ལེཇ་བརྒྱ་ཕྲག་མང་པོས་ང་དང་ཅིག་ཞུ་བ་ཕུལ་དུས་ཀྱག་ཞུ་རུ་བ་ལེ། ང་དང་ང་ཞའི་ཀོ་ལེཇ་ལ་སྐྱོད། ང་ཞའི་སློབ་ཕྲུག་བ་ང་དང་ཅིག་བཀའ་སློབ་ཅིག་སལ་ལ་སྐྱོད་ཟེར། ད་དེ་ཙམ་མ་ན་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཐོབ་ཅེས་སང་ཧ་ལམ་དཀགས་པོ་འདུག་ག་ལེ། ཅི་ཟེར་ན་མ་ནི་མང་པོ་མ་ནི་ཉི་མ་ཚེ་རེ་དཔེར་ན་འོ་ན་བསྐལ་པ་ནས་བསྐལ་པ་ཅིག་ང་དང་མཇལ་ཁ་སལ་ན་ཡང་བདེན་པ་ཁོ་རང་ཅིག་མཇལ་ལ་ཙམ་མེད་པའི་ཁོ་རང་ང་དང་སེམས་མི་གདུང་བ་སེལ་ཐུབ་ཅེས། ང་དང་སེམས་མི་དཀའ་ངལ་སེལ་ཐུབ་ཅེས། བར་ཆད་སེལ་ཅེས། མཇལ་ལ་ཙམ་མེད་པའི་ཁོ་རང་ང་དང་མ་རིག་པའི་རྨོངས་པ་སེལ་ཐུབ་ཅེས་འདུག་ག་ལེ། རང་རང་ལས་ཀྱི་སྒྲིབ་པ་དག་ཅེས་འདུག་ག་ལེ། པའི་ཁོ་ཧ་ལས་པའི་སངས་རྒྱས་སྐུ་ཤ་ལུམ་པ་བདེན་པ་ཁོ་རང་དེ་ཟུག་ཏན་ཏན་ཡོད་དོ་ནོག་པ། དེ་ང་དང་ལ་དྭགས་པའི་སྐ་མི་མང་ཆེ་ཞིག་གིས་ཧ་ལམ་ཅིག་ང་དང་ཁོ་ཅིག་མཇལ་མྱོང་སེ་ཏན་ཏན་རང་ཡོད་དོ་ནོག་དེ་ན་ནིང་ནས་དམིགས་བསལ་ལས་ང་དང་ནང་ཚོགས་དགོན་ཚོགས་ཚོ་ནས་སྒོ་ནས་གྲ་སྒྲིག་གི་ཡོད་ག་དེ་ནི་ང་དང་ལ་དྭགས་སེ་ད་རྒན་པ་མ་ནི་མང་པོ་ཞིག་ག་ང་དང་མཇལ་ཅེས་སི་སྐལ་བ་དེ་ཚོ་བྱུང་སེ་ནོག་ད་དེ་ངས་ཚང་མ་ཐུགས་རྒྱུས་སུ་ནོག་གི་མཇལ་ལ་ན་མཉམ་པོ་བདེན་པའི་ཁོ་རང་ཅིག་སེམས་མི་དཀའ་ངལ་སེལ་ཅེས་མ་ནི་ཅ་ཞིག་མ་ནི་ཞལ་མཇལ་ལ་ཙམ་ཁོ་རང་ཡིན་པས་ཁོ་རང་ང་དང་སེམས་མི་སྡུག་བསྔལ་སེལ་ཅེས་དང་ཅིག་ང་དང་སེམས་མི་དཀའ་ངལ་སེལ་ཅེས་འདུག་ག་ལེ། ད་མི་ཚེ་ནང་དེ་ང་དང་བར་ཆད་མི་ཡོང་ཅེས། འོ་ད་དེ་ཟུག་ཏན་ཏན་ཁོ་རང་ཡོང་ང་ནོག་ད་དེ་ཟུག་གི་ད་མཇལ་ལ་ཙམ་མ་ན་ལ་ད་དེ་ཟུག་གི་མཇལ་མཁན་པོ་ང་དང་གཅིག་པོ་མ་ནོག་ལ། ཡིན་ནའི་ཧིན་དུའི་ནང་དེ་ཟུག་མཇལ་མཁན་མ་ནི་མང་པོ་ཡོད་དོ་ནོག་རྒྱལ་བ་རིན་པོ་ཆེ་མཇལ་མཁན་ཧིན་དུ་མ་ནི་མང་པོ་ཡོད་དོ་ནོག་ཡེ་ཤུ་མ་ནི་མང་པོ་ཡོད་དོ་ནོག་དེ་ན་ཙོགས་ལ་ཡང་ང་དང་ནང་པའི་ཆོས་ལ་མ་བརྟེན་མཁན་ཆོས་ལུགས་གཞན་མ་བརྟེན་མཁན་མ་ནི་མང་པོ་མཇལ་རྒྱུ་ཡོད་དོ་ནོག་ལ། ད་མཇལ་རྒྱུ་ཡོད་དེ་ནོག་དེ་མཇལ་ལ་ཙམ་མ་ན་ལ་ཁོ་གོ་ནས་ཅི་ཡོད་ནོག་ཟེར་ན། ཆོས་པོ་ཞུ་ཅེས་དང་ཆོས་པོ་ཉམས་ལེན་ཅོ་ཅེས་བླ་མའི་ཀ་ནས་ཆོས་ཞུས་ཏེ་དེ་ཆོས་པོ་ཉམས་ལེན་ཅོ་ཅེས་སི་སྐལ་པའོ་མེད་དེ་ནོག་ག་ལེ། ད་དེ་ཁོ་རང་ཆོས་ལུགས་གཞན་མ་ཞིག་ག་བརྟེན་མཁན་སོང་པ་སང་ཡང་ན་ཆོས་ལུགས་ག་མ་ནི་མ་བརྟེན་མཁན་ཡང་དེ་ཟུག་མཇལ་མཁན་མ་ནི་མང་པོ་ཡོད་དོ་ནོག་དེ་ཡིན་ན་ཁོ་གོ་ནས་ཆོས་ཀྱི་དཔལ་ལ་ཡང་ལོངས་སྤྱོད་ཅེས་ཞིག་མེད་དེ་ནོག་ལེ། འདུག་ག་ལེ། ང་དང་ལོངས་སྤྱོད་ཟེར་ན་མཉམ་པོ་ཕན་ཐོགས་ནན་ཅེས། ཆོས་ཀྱི་དཔལ་ལ་ལོངས་སྤྱོད་ཟེར་ན་མཉམ་པོ་བླ་མའི་གསུང་མཁན་ནི་ཆོས་འདུག་ག་ལེ། འོ་ན་ཡང་ན་བླ་མའི་གསུང་མཁན་ནི་སངས་རྒྱས་སི་ཆོས། འོ་དེ་སངས་རྒྱས་སི་ཆོས་ཀྱི་ཆེ་བ་སངས་རྒྱས་སི་ཆོས་པོ་ཨ། ང་དང་དེ་ཆོས་སི་ཕན་ཐོགས་ནན་ཅེས་ད་ང་དང་བཀོལ་ཟེར་ན་ག་དང་བདེ་མོ་ཞིག་མེད་ར། གང་ལྟར་ཆོས་པོ་ལོངས་སྤྱོད་ཟེར་ན་མཉམ་པོ་ང་དང་དེ་ག་ནས་ཕན་ཐོགས་ནན་ཅེས། འདུག་ག་ལེ། འོ་ད་ཆོས་པོ་ང་དང་ཐོས་པ་མཛད་ཅེས་པོ་ཡིན་ནོག་ད་ཆོས་པོ་བསམ་པ་མཛད་ཅེས་པོ་ཡིན་ནོག་ཆོས་པོ་སྒོམ་པ་མཛད་ཅེས་པོ་ཡིན་ནོག་དོན་དག་རྡོག་རྡོག་བཤད་ན་ཆོས་པོ་རང་རང་ཉན་ཏེ་ང་དང་ལག་ལེན་ནི་ནང་ཁྱོང་ཅེས། ཆོས་སི་ཚིར་ཀ་ནང་བཞིན་རང་རང་མི་ཚེ་འགྱུར་བ་བཏང་ཅེས། འོ་ད་དེ་ཟུག་ཞིག་ང་དང་ཡོང་ཞིག་ཞུས་ཏེ་ནོག་ལེ། འདུག་ག་འོ་དེ་ནོག་ད་ཡ་སྐྱེ་བ་ནས་སྐྱེ་བ་ཡང་དག་པའི་བླ་མ་ནང་མཉམ་པོ་ཅིག་བྲལ་མ་ནས་མ་བྲལ་ལ་ཡ། ཡང་དག་པའི་བླ་མ་ནང་འཕྲད་ན་ཡང་དག་པའི་བླ་མ་མཇལ་ན། མཇལ་ལ་ཙམ་མ་ན་ལ་དེ་ནས་ཁོང་ག་ནས་ང་དང་ཆོས་ཀྱི་དཔལ་ལ་ཁོང་ག་ནས་སངས་རྒྱས་སི་ཆོས་པོ་ཞུས་པ། དེ་ནས་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅེས་དེ་བླ་མ་མཉམ་པོ་ཁྱོན་ལ་འདུག་ཅེས་ཞིག་མ་ན་ལ་འདུག་ག་ལེ། འོ་ད་དེ་ཟུག་གི་ནོག་པ། འོ་ད་གང་ལྟར་ཅི་ཡོད་ན་ཞུས་ན་མཉམ་པོ་ད་དཔེར་ན་བླ་མའི་ནང་ང་དང་ཅིག་དཔེ་བླ་མའི་ནང་གཡས་གཡོན་ལ་ཡང་ང་དང་ཅིག་བྱ་བྱིས་པ་ཡོད་འགྲོ། སེམས་ཅན་ཡོད་འགྲོ། དེ་ཟུག་ཞིག་ཡིན་ན་བླ་མ་ནང་མཉམ་པོ་ཡོད་དོ་ན་ཟེར་ན་ཡོད་དོ་ན་མ་ཞེ་སྟངས་བླ་མ་མཉམ་པོ་ཡོད་དོ་ན། བླ་མའི་མདུན་ལ་ཡོད་དོ་ན། བླ་མ་ག་རུ་བཞུགས་སུ་ཡོད་ནའང་ད་བླ་མའི་ཕོ་བྲང་ཡིན་ནའང་འདྲ། བླ་མའི་བཞུགས་ཁང་ཡིན་ནའང་འདྲ། ད་བླ་མ་བྲག་ཕུག་ཞིག་ག་བཞུགས་མཁན་ཅིག་ཡིན་ནའང་འདྲ། དེ་བྲག་ཕུག་པའི་ནང་ལ་ང་དང་འབུ་ཙིག་ཡོད་འགྲོ། བྲག་ཕུག་པའི་ནང་ལ་བྱ་བྱིས་པ་ཡོད་འགྲོ། བྲག་ཕུག་པའི་གཡས་གཡོན་ལ་ཡ་ཅིག་སེམས་ཅན་དེ་ཟུག་ཡོད་འགྲོ། ཏན་ཏན་ཡོད་འགྲོ། དེ་ཟུག་ཀུན་བླ་མ་ནང་མཉམ་པོ་མཇལ་ཏེ་ནོག་ཟེར་ན་ཡིན་ནོག་བླ་མའི་མདུན་ལ་ཡོད་དོ་ནོག་ཀྱེ་མ་ནི་ཉི་མ་ནས་ཉི་མ་ཟླ་ནས་ལོ་ནས་ལོ་བོད་པའི་བླ་མའི་མདུན་ལ་ཡོད་དོ་ནོག་དེ་ཡིན་ན་ཡང་བླ་མའི་ཀ་ནས་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅེས་པོ་མེད་དེ་ནོག་དེ་བོ་མེད་དེ་ན་མཉམ་པོ་བླ་མའི་ཀ་ནས་དེ་ཕན་ཐོགས་པོ་ནན་མ་ཉན་ནོག་བླ་མའི་ཀ་ནས་ཆོས་པོ་ཞུ་མ་ཐུབ། དམ་པའི་ལྷ་ཆོས་ང་དང་སངས་རྒྱས་སི་ཆོས་པོ་ཞུ་ཅེས་སི་སྐལ་བ་མེད་དེ་ནོག་སོང་པ་སང་ཨི་བསྔོ་བ་སྨོན་ལམ་མི་ཚིག་དང་པོ་གཉིས་ཀ་བསྟན་ནོག་ལེ། སྐྱེ་བ་ནས་སྐྱེ་བ་ཡང་དག་པའི་བླ་མ་ནང་མཉམ་པོ་འཕྲད་དེ་མཇལ་ཅེས་ཙམ་མ་ན་ལ་དེ་ནས་ཁོང་ག་ནས་ཆོས་ཀྱི་དཔལ་ལ་ཡང་ལོངས་སྤྱོད་ཅིག་ཁོང་ག་ནས་སངས་རྒྱས་སི་ཆོས་པོ་ཞུས་ཏེ་དེ་ནས་དེ་བ་ཐོས་བསམ་སྒོམ་གསུམ་ཅོ་ཤེས་ཤ་ཤི་ཡོད་སྨོན་ལམ་བསྟན་ནོག་ལེ། ལོངས་སྤྱོད་ཅིང་དེ་བོ་ཙམ་མ་ན་ལ། དེ་ནས་དེ་བོ་ལོངས་སྤྱོད་དེ་སྟིང་ནས་དེ་ནས་ཅི་འགྱུར་ཤེས་ཞུ་ན་མཉམ་པོ་ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས་ཟེར་དོ་ལ། དེ་ནས་པའི་རིམ་པ་བཞིན་དུ་ས་ལམ་གྱི་རྟོགས་པ་རྒྱུད་ལ་སྐྱེས་ཏེ། དེ་ནས་ང་དང་སངས་རྒྱས་སི་གོ་འཕང་པོ་ཐོབ་ཤིག་ཞུ་མཁན་པོ་སྨོན་ལམ་པོ་དེ་ནོག་ལེ། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས་ཟེར་ན་མཉམ་པོ་ས་ཟེར་ན་མཉམ་པོ་དེ་ནས་དཔེར་ན་ས་བཅུ་ནོག་འདུག་ག་ལེ། ཡང་ས་ཞུ་མཁན་པོ་སྤྱི་བཏང་ནས་ཡ། ཅིག་ང་དང་ག་ཟུག་ཞིག་ག་ཞུ་ནོག་ཞུ་ན་ད་གང་ལྟར་ས་དང་ལམ་ཞུ་མཁན་པོ་སྤྱི་བཏང་ནས་ཡ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་དེ་ཟུག་གི་ང་དང་ས་དང་ལམ་ཞུ་ན་མཉམ་པོ་དེ་བོ་ང་དང་ཅིག་གོ་ནང་འགྲིག་སྟེ་ནོག་ཡང་ཕྱོགས་གཅིག་ནས་ཡ་ས་དང་ལམ་ཞུ་མཁན་པོ་སོ་སོ་མཛད་དེ་ཅིག་ང་དང་ལམ་ཞུ་མཁན་པོ་ད་ལམ་ལྔ་གསུམ་15་ཡོད་དོ་ནོག་ཉན་ཐོས་ཀྱི་ལམ་རང་རྒྱལ་གྱི་ལམ་ཉན་ཐོས་ཀྱི་ལམ་ལྔ། རང་རྒྱལ་ལས་ལམ་ལྔ། དེ་ནས་བྱང་ཆུབ་སེམས་དཔའི་ལམ་ལྔ་ཞུ། ད་ཐེག་པ་ཆེན་པོའི་ཆོས་ཉམས་ལེན་མཛད་མཁན་ཅིག་ཡིན་ན་ད་ལམ་ལྔ་བའི་ནང་ནས་ད་ལམ་ལྔ་བའི་ནང་ནས་ད་དང་པོ་བཞི་བོ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཞུ་མཁན་པོ་བྱང་ཆུབ་སེམས་དཔའི་ལམ་ཡིན་ནོག་དེ་ནས་མི་སློབ་ལམ་ཞུ་བ་ན་མཉམ་པོ་སངས་རྒྱས་སི་གོ་འཕང་པོ་ཡིན་ནོག་སོང་ང་ལེ། ད་དེ་ང་དང་ད་ང་དང་ཅིག་སེམས་ཅན་ནི་ལམ་ཞུ་ནང་མི་རུག་གང་ལྟར་བྱང་ཆུབ་སེམས་དཔའི་ལམ་པོ་བཞི་ནོག་འདུག་ག་ལེ། དེའི་ནང་ནས་ཡང་དེ་ནས་ང་དང་ཚོགས་ལམ་སྦྱོར་ལམ་གཉིས་ཀ་ཨེ་ནི་སོ་སོ་སྐྱེ་བོའི་ལམ་ཞུ་ནོག་དེ་ནས་མཐོང་ལམ་སྒོམ་ལམ་གཉིས་ཀ་བྱང་ཆུབ་སེམས་དཔའི་ལམ་ཀ་བོ་ང་དང་འཕགས་པའི་དགེ་འདུན་ཞུ་དེ་ཀ་བཞུགས་སུ་མཁན་པོ་འོ་དེ་ཟུག་གི་ནོག་སོང་ང་ལེ། ད་རྡོག་རྡོག་ཅིག་ཞུ་ན་མཉམ་པོ་ལམ་ལྔ་ཡོད་ཀྱག་པ། ད་ང་དང་སྲས་ཀ་ཙོགས་ཤིག་ན་སངས་རྒྱས་སི་གོ་འཕང་ཐོབ་པ་ལ་སྲས་ཀ་དང་པོ་སྲས་ཀ་གཉིས་པ་སྲས་ཀ་གསུམ་པ་སྲས་ཀ་བཞི་པའི་ཀ་སླེབས་ཏེ་སྲས་ཀ་ལྔ་པའི་ཀ་སླེབས་པ་ན་མཉམ་པོ་སངས་རྒྱས་སི་གོ་འཕང་པོ་ཐོབ་པ་ཀྱག་ད་ས་དང་ལམ་གྱི་ཡོན་ཏན་ད་སྲས་ཀ་གསུམ་པ་ནང་བཞི་པ་འདུག་ག་ལེ། སྲས་ཀ་གསུམ་པ་ནང་བཞི་པའི་སྐབས་ལ་ཡ་ས་བཅུ་ཡོང་ང་ནོག་སོང་ང་ལེ། ས་བཅུ་རིམ་པ་བཅོས་ཏེ་ཡོང་ང་ནོག་འོ་དེ་དག་འོ་དེ་ཟུག་གི་ནོག་ལེ། ད་མདོར་ས་དང་ལམ་གྱི་ཡོན་ཏན་དེ་ཟུག་གི་དེ་ནི་ཚིག་ཚིག་ལ་ཡ་ས་དང་ལམ་གྱི་ཡོན་ཏན་པོ་ཚང་མ་ཐོབ་སེ་ཞུས་ཏེ་ནོག་འདུག་ག་ལེ། དེ་ནས་དེའུ་ཚང་མ་ང་དང་རང་རྒྱུད་ལ་ཡ་ཅིག་ང་དང་ཉམས་ལེན་པའི་ཐུགས་རྒྱུད་ལ་ཡ་འཁྲུངས་སེ། དེ་ནས་རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཞུ་མཁན་པོ་འདུག་ག་ལེ། ད་རྡོ་རྗེ་འཆང་གི་གོ་འཕང་ཞུ་ན་མཉམ་པོ་ད་ཚང་མ་ཧ་གོ་ཅི་ཞིག་ག་ཞུ་ན་ཅི་ནོག་ཞུ་ན། ང་དང་སངས་རྒྱས་སི་གོ་འཕང་ཞུ་ན་ཙོགས་སེ་ནོག་ལེ། ད་རྡོ་རྗེ་འཆང་ཞུ་མཁན་པོ་ད་སྔགས་ཀྱི་ཕྱོགས་ནས་ཡ་སངས་རྒྱས་པོ་རྡོ་རྗེ་འཆང་ཞུ་ནོག་བཛྲ་དྷ་ར། འོ་དེ་ནོག་ད་རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཞུ་མཁན་པོ་ཅི་རུ་ད་མ་གྱུར་སེམས་ཅན་ཚང་མ་ད་པེ་ཁོ་རང་ཉི་མ་ནས་ཉི་མའི་ཨེ་ནི་སྡུག་བསྔལ་གསུམ་མའི་མནར་ཏེ་འདུག་ག་ལེ། ཉི་མ་ནས་ཉི་མ་པེ་ལས་ངན་པ་མ་མ་བསགས་ཅེས་དང་དེ་ནས་པེ་ཉི་མ་ནས་ཉི་མ་ཡིན་ནའང་སྡུག་བསྔལ་པེ་ཁོ་རང་བཟོད་མི་ཐུབ་ཅེས་སི་སྡུག་བསྔལ་མྱོང་ང་དང་སེམས་ཅན་ཚང་མ་ཡོད་དོ་ནོག་ད་ཚོང་པ་ཚང་མ་ནས་འགོར་ན་ཅིག་མ་ནས་ཉན་ཅེས་མི་རུག་འགོར་ན་ཅིག་མ་ནས་འགྲིག་ཅེས་མི་རུག་མ་ནས་མགྱོགས་པ་མགྱོགས་པ་སངས་རྒྱས་སི་གོ་འཕང་ཐོབ་སྟེ་མགྱོགས་པ་མགྱོགས་པ་སེམས་ཅན་ཐམས་ཅད་དེ་ཡ་ཅིག་དྲིན་ལན་གསབ་ཅེས་ང་དང་འདུག་ག་ལེ། འོ་ད་ཁ་སེམས་ཅན་ཐམས་ཅད་མ་གྱུར་སེམས་ཅན་ཐམས་ཅད་དེ་དྲིན་ལན་འཇལ་ཅེས་སི་ཕི་ཡ་མགྱོགས་པ་མགྱོགས་པ་སངས་རྒྱས་སི་གོ་འཕང་པོ་ཐོབ་ཤིག་ཞུ་དོ་ནོག་དེ་བའང་ང་དང་ས་དང་ལམ་གྱི་ཡོན་ཏན་པོ་ཚང་མ་ཚིར་ཚིར་ཚིར་ལ་ཡ་ང་དང་རྫོགས་ཏེ་མ་ནས་ཐོབ་ཅེས་མེད་དེ་ནོག་དེ་རྫོགས་ཤིག་ཞུ་དོ་ནོག་དེ་བས་ཅི་དགོས་ཚུགས་ཟེར་ན་རང་རང་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅེས་དགོས་འདུག་སོང་པ་སང་ཨི་ཡོག་ནས་ཁ་ཏོ་བ་ཚིར་ང་དང་འདུག་ག་ལེ། འོ་ད། རང་རང་སངས་རྒྱས་སི་གོ་འཕང་པོ་ཐོབ་ཤིག་ཟེར་མཁན་པོ་ཚིག་ཐ་མ་ནོག་ད་སངས་རྒྱས་སི་གོ་འཕང་ཐོབ་པ་ལ་ཅི་ཅོ་ཞུ་ནོག་ཞུ་ན་ས་དང་ལམ་གྱི་ཡོན་ཏན་པོ་རབ་ཏུ་རྫོགས་དགོས་ས་ནོག་འདུག་ག་ལེ། ས་དང་ལམ་གྱི་ཡོན་ཏན་པོ་ཚིར་ཚིར་ཚིར་ལ་ཡ་ང་དང་ཚར་དགོས་འདུག་ག་ལེ། ཐུགས་རྒྱུད་ལ་འཁྲུངས་དགོས་འོ་དེ་ཞུས་ཏེ་ནོག་དེ་འཁྲུངས་པ་ལ་ཅི་དགོས་ཟེར་ན་མཉམ་པོ་ཨེ་ནས་ཆོས་ཀྱི་དཔལ་ལ་ཡ་ལོངས་སྤྱོད་ཅིང་ཟེར་ན་ད་ཆོས་ཀྱི་དཔལ་ལ་ཡ་ང་དང་ཆོས་ཐོས་པ་བླ་མའི་ས་ནས་སངས་རྒྱས་སི་ཆོས་ཐོས་པ་དང་བསམ་པ་དང་སྒོམ་པ་ཅོ་དགོས་འདུག་དེ་བོ་ཅོ་བ་ལ་དཔེར་ན་སྐྱེ་བ་ཀུན་ཏུ་ཡང་དག་པའི་བླ་མ་ཞིག་དང་མཇལ་དགོས་ཤེས་འདུག་གསུངས་པ་སང་དོན་དག་སྙིང་པོ་སྐྱེ་བ་ཀུན་ཏུ་ཡང་དག་པའི་བླ་མ་མ་ནས་འབྲལ་མ་བྲལ་ལ་ཡ་མ་ནས་སྐྱེ་བ་ནས་སྐྱེ་བ་ང་དང་པའི་ཆོས་ང་དང་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕི་ཡ་ང་དང་ག་ཙོགས་སེ་ལམ་ག་ཟུག་ཞིག་ཐབས་ཤེས་ག་ཟུག་གི་ཉམས་ལེན་དགོས་ས་དེ་ཟུག་གི་ཉམས་ལེན་ནི་ཆོ་ག་ཡ་ཨེ་ནི་ཆོས་སལ་མཁན་ནི་བླ་མ་ཞིག་དང་མཉམ་པོ་ཕྲད་ཤིག་མཇལ་ཤིག་ཞུ་མཁན་མོ་ཚིག་དང་པོ། དེ་མཇལ་ལ་ཙམ་མ་ན་ལ་དེ་ནི་ང་དང་ཆོས་ཀྱི་ང་དང་ཆོས་སི་ཆོ་ག་ཡ་ཐོས་བསམ་སྒོམ་གསུམ་གྱི་སློབ་སྦྱོང་མཛད་ཅེས་ཤིག་ཆ་ཤིག་ཞུ་མཁན་པོ། དེའུ་མཛད་དེ་ན་དེ་ནི་ཚིར་ཚིར་ཚིར་ལ་དེ་ནི་ང་དང་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ། དེ་ཟུག་གི་རིམ་པ་འོ་པེ་ཁོ་རང་ང་དང་ཚིར་ཚིར་ཚིར་ལ་ང་དང་ཅིག་ང་དང་ཐུགས་རྒྱུད་ལ་ཡ་སྐྱེ་ཤིག་ཞུ་མཁན་མོ་ནོག་དེའུ་སྐྱེས་ཏེ་ན་དེ་ནི་ང་དང་སངས་རྒྱས་སི་གོ་འཕང་རིན་པོ་ཆེ་མྱུར་དུ་ཡ་ཐོབ་ཤིག་ཞུ་ནོག་དེ་སངས་རྒྱས་སི་གོ་འཕང་ཐོབ་ཅེས་པོའང་དེ་ནི་ང་དང་མ་ནས་མ་འགོར་ར་ཡ་མྱུར་བ་མྱུར་དུ་མྱུར་ཐོབ་ཤོག་ཟེར་ན་མཉམ་པོ་མགྱོགས་པ་མགྱོགས་པ་ཐོབ་ཤིག་ཞུ་མཁན་པོ། དེ་མགྱོགས་པ་མགྱོགས་པ་ཐོབ་ཤིག་ཅི་བ་ཞུས་ཏེ་ནོག་ཞུ་ན་མཉམ་པོ་དེ་ནི་ང་དང་ཨི་སེམས་ཅན་ཐམས་ཅད་དེ་ང་དང་སྡུག་བསྔལ་བོ་ང་རང་སེལ་ཉིན་ར་དེ་ན་ཡིན་ནོག་པ། རང་རང་ཨ་མ་ཞིག་གིས་ན་ཕྲུ་གུ་བ་ཟུར་མོ་ཧྲན་ཏེ་ཞིག་བ་ན་མ་ནི་མགྱོགས་པ་མགྱོགས་པ་རྒྱལ་ཞིག་བསམ་མ་ནོག་པ། ང་དང་ཀུ་ལེ་ཞིག་ག་རྒྱལ་ན་མགྱོགས་པ་མ་ནི་མ་ཞུ་བ་མགྱོགས་པ་རྒྱལ་ཅེས་ཐབས་ཅི་ཡོད་ན་མ་ནི་མགྱོགས་པ་རྒྱལ་ཅེས་ཞུ་ནོག་པ། འོ་དེ་ཙོགས་ལ་ད་སེམས་ཅན་ང་དང་མ་གྱུར་རེ་སེམས་ཅན། ཚང་མ་ང་དང་ཅིག་སྡུག་བསྔལ་ལས་མནར་ཡོད་མཁན་ནི་སེམས་ཅན་ཚང་མ་དེ་སྡུག་བསྔལ་ལས་ཡང་ཐར་ཅེས་པོ་ང་རང་མགྱོགས་པ་མགྱོགས་པ་ང་རང་ཐར་ཐུབ་ཤིག་ག་བསམ་པའི་བསམ་པ་ཞིག་དང་། ཨེ་ནས་རེ་བ་སྨོན་ལམ་ཞིག་དེ་ཟུག་ཞིག་ནོག་ད་དེ་ཟུག་ཞིག་བསྔོ་བ་བཟང་པོ་དེ་ནི་ང་དང་ཡོན་ཏན་གཞིར་གྱུར་མ་གཅིག་པོ་མ་ན་ལ། དེ་ནི་ང་དང་ཡང་ཡིའུ་ཕྱག་དཔེ་མང་པོའི་ཐ་མ་བ་ཡིའུ་ཡོང་ང་ནོག་ལེ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་ཞུ་མཁན་པོ་སྦྱར་ཡོང་ང་ནོག་དེ་ནི་རང་རང་དེ་ནི་བར་བར་དེ་ཟུག་གི་ང་དང་སྨོན་ལམ་མཛད་བཏབ་དགོས་ཤེས་པོ་ཧ་ལས་པའི་ཁག་ཅན་ནོག་འདུག་ག་ལེ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཞུ་ནས་དགེ་བ་ཚང་མས་ཡོ་ག་འོ་དོ་མཛད་དགོས་ཤེས་པོ་ཁག་ཅན་ནོག་འོ་དེ་ཟུག་ཞིག་ཡིན། དེ་ནི་ཚང་མ་ལ་འཇུ་ཐུགས་རྗེ་ཆེ།